མཁན་དེ་སུ་རེད། ཏཱ་ལའི་བླ་མ་རེད། ང་ཚོ་བོད་མི་རིགས་ལ་ཟ་མ་ཟ་དབང་དང་སྤྱོད་ཁང་ནང་འཇོག་དབང་མེད་ནི་གི་བྱ་བ་སྒྲུབ་གོ་ནོ་དེ་སུ་རེད། རིགས་ལ་རང་དབང་མེད་མཁན་གཏོང་མཁན་དེ་སུ་རེད། ཏཱ་ལའི་བླ་མ་རེད། ང་ཚོ་བོད་མི་རིགས་ལ་ཟ་མ་ཟ་དབང་དང་སྤྱོད་ཁང་ནང་འཇོག་དབང་མེད་ནི་གི་བྱ་བ་སྒྲུབ་གོ་ནོ་དེ་སུ་རེད། ཏཱ་ལའི་བླ་མ་རེད། ཞི་བདེ་གི་ཅིག་དེད་དཔོན་ཟིག་ཁོ་ཡིན་ཁ་ཁ་བཤད་ཀྱི་རུང་ཁོ་ཅིག་ཁ་ཆེན་པོ་བ་ཟིག་བཤད་ཀྱི་རུང་ང་ཚོ་བོད་འདི་ཉེན་ཁའི་ལས་སུ་བསྐྱལ་བཏང་ནོ་དེ་ཏཱ་ལའི་བླ་མ་ཁོ་ར། ཏཱ་ལའི་བླ་མ་ར་མཚོན་ཁ་ཅིག་ད་ང་ཚོ་བོད་མི་རིགས་ཀྱི་དགྲ་བོ་གཅིག་པུ་དེ་རེད་ཨ། ངོ་མ་བཤད་ན། ང་ཚོ་བོད་ཀྱི་དགྲ་བོ་རེད་ཟེར་གོ་ནོ་དེ་ཚུལ་ཁྲིམས་བློ་གྲོས་དང་བསོད་དར་རྒྱས་མ་ར། ཁོ་ཚོ་ཆུང་ཆུང་ར། ཁོ་ཚོ་རིལ་མ་ལྟ་བུ་ར་ད། ཆུང་ཆུང་ར་ཅང་མ་ར། ཏཱ་ལའི་བླ་མ་ར་མཚོན་ཁ་ཅིག་ད་ནི། ཆོས་འཇིག་རྟེན་གཉིས་ཀ་ད་གུང་ཁྲན་ཏང་དང་ལག་བཞག་དང་འདྲ། ཆོས་ཐད་ཀ་ནས་བཤད་ཁ་ཅིག་ད་ནི་ཆོས་སྒྲུབ་མི་ཆོག་ནི་གི་ལྷ་ཁང་དགོན་པ་ཐམས་ཅད་དེ་བཤིག་ག་བཞག་དང་ནི་ཏཱ་ལའི་བླ་མ་ར། འཇིག་རྟེན་གི་ཐད་ཀ་ལ་བཤད་ཁ་ཅིག་ད་ནི། རྒྱུ་ཟིག་ཡོད་ན་ཡོད་ཚད་དུ་ཀྲུང་གོ་གུང་ཁྲན་ཏང་གི་ལག་བཞག་དང་ནི་ཏཱ་ལའི་བླ་མ་ར། སེམས་ཁྲལ་ཁུར་གི་ཡར་ཡུལ་རྒྱ་གར་ཟ་བྲོས་སོང་ཁྱེད་རང་ཁོ་ཅིག་ཁོའི་ཨ་ར་ཨ་ཁ་ཟིག་བསྐྱར་གྱི་ནས་ཁྱེར་གི་ཀ་རང་དཀྲུག་ལ་བསམ་པ་འདི་དང་ཟེར་ཁྱེད་རང་ད་དེ་ཁ་ཅང་མ་ར། ངོ་མ་བཤད་ཁ་ཅིག་ད་ནི་ཁོ་སར་ཡོང་གོ་ནི་མ་ར་འོ་ད་ཅིག་ནས། ཁོ་ཅག་ཤ་ཟི་ར། དེ་ར་མ་གཏོགས་ང་ཚོ་བོད་ད་གནོད་པ་རྒྱག་མཁན་དེ་ཁྱོད་ནོར་འདུག་གི། ཏཱ་ལའི་བླ་མ་ཁོ་རེད་མོ། ཁོ་ད་རུང་ཅིག་མིང་ཆེན་པོ་མ་ཟི་ད་ག་ཁྱེད་རང་ཁོ་རེད་མོ། ཁོ་གི་ཅི་བཤད་དེ་ཟེར་ན་ཁོ་གི་ཨ་ཁ་ཟིག་བོད་ལ། ཁོ་གི་བོད་ལ་མ་འོངས་པ་ཅིག་བདེ་སྐྱིད་དུ་ནང་ཅིག་ཅིག་ཅིག་ཡོང་མིག་མིག་མིག་ཡོང་ཅིག་དབུ་མའི་ལམ་གི་འཇུག་དགོས་ཚད་མའི་ལམ་གི་འཇུག་དགོས་ཟེར་ཅིག་ལ་སྐད་ཆ་ཉོག་ཉོག་མང་ཟིག་བཤད་ལ། ད་ལོ་50་60་ཟེར་ར་དེ་སྐད་ཆ་དེ་བཤད་ལ། གྲུབ་འབྲས་ཚང་མ་རྒྱུ་མེད་ག། ཏཱ་ལའི་བླ་མ་ར་མཚོན་ཁ་ཅིག་ད་ང་ཚོ་བོད་མི་རིགས་ཀྱི་དགྲ་བོ་གཅིག་པུ་དེ་རེད་ཨ། ངོ་མ་བཤད་ན། བླ་མ་ར་མཚོན་ཁ་ཅིག་ད་ང་ཚོ་བོད་མི་རིགས་ཀྱི་དགྲ་བོ་གཅིག་པུ་དེ་རེད་ཨ། ངོ་མ་བཤད་ན། ཏཱ་ལའི་བླ་མ་ར་མཚོན་ཁ་ཅིག་ད་ང་ཚོ་བོད་མི་རིགས་ཀྱི་དགྲ་བོ་གཅིག་པུ་དེ་རེད་ཨ། ངོ་མ་བཤད་ན། ང་ཚོ་བོད་ཀྱི་དགྲ་བོ་རེད་ཟེར་གོ་ནོ་དེ་ཚོ། ཏཱ་ལའི་བླ་མ་ར་མཚོན་ཁ་ཅིག་ད་ང་ཚོ་བོད་མི་རིགས་ཀྱི་དགྲ་བོ་གཅིག་པུ་དེ་རེད་ཨ། རང་དབང་མེད་མཁན་གཏོང་མཁན་དེ་སུ་རེད། ཏཱ་ལའི་བླ་མ་རེད། ང་ཚོ་བོད་མི་རིགས་ལ་ཟ་མ་ཟ་དབང་དང་སྤྱོད་ཁང་ནང་འཇོག་དབང་མེད་ནི་གི་བྱ་བ་སྒྲུབ་གོ་ནོ་དེ་སུ་རེད། རིགས་ལ་རང་དབང་མེད་མཁན་གཏོང་མཁན་དེ་སུ་རེད། ཏཱ་ལའི་བླ་མ་རེད། ང་ཚོ་བོད་མི་རིགས་ལ་ཟ་མ་ཟ་དབང་དང་སྤྱོད་ཁང་ནང་འཇོག་དབང་མེད་ནི་གི་བྱ་བ་སྒྲུབ་གོ་ནོ་དེ་སུ་རེད། ཏཱ་ལའི་བླ་མ་རེད། ཞི་བདེ་གི་ཅིག་དེད་དཔོན་ཟིག་ཁོ་ཡིན་ཁ་ཁ་བཤད་ཀྱི་རུང་ཁོ་ཅིག་ཁ་ཆེན་པོ་བ་ཟིག་བཤད་ཀྱི་རུང་ང་ཚོ་བོད་འདི་ཉེན་ཁའི་ལས་སུ་བསྐྱལ་བཏང་ནོ་དེ་ཏཱ་ལའི་བླ་མ་ཁོ་ར། ཏཱ་ལའི་བླ་མ་ར་མཚོན་ཁ་ཅིག་ད་ང་ཚོ་བོད་མི་རིགས་ཀྱི་དགྲ་བོ་གཅིག་པུ་དེ་རེད་ཨ། ངོ་མ་བཤད་ན།